འོ་ལགས་སོ། ད་ཞི་བདེ་འདོད་ན་བདེན་པ་འཚོལ་ཞེས་པའི་ཆུ་ཚོད་ཕྱེད་ཀའི་འཛིན་གྲྭའི་ནང་ལོགས་ལ་མཉམ་ཞུགས་གནང་མཁན་ཚང་མ་ལ་དགའ་བསུ་དང་འཚམས་འདྲི་ཞུ་གི་ཡོད། ཨ་ནི་ད་ང་ཚོ་ད་ལྟ་འདི་ནས་མར་ཞུ་ཡ་གཅིག་ལ། དང་པོ་སྔོན་ལ་ཡ་སློབ་ཚན་དངོས་གཞི་དེ་འགོ་མ་བཙུགས་པའི་སྔོན་ལ་ཁ་སང་འདིའི་སྔོན་ལ་ཡ་དགོངས་ཚུལ་གསུང་མཁན་དེ་འདྲའི་ཁ་ཤས་དང་། ཨ་ནི་དྲི་བ་བཏང་མཁན་དེ་འདྲའི་ཁ་ཤས་འདུག་དེ་ལ་ཡ་ད་དགོངས་ཚུལ་གསུང་མཁན་ཡིན་པ་ཡིན་ན་ཡང་དམིགས་བསལ་གྱི་སོ་སོ་ལ་ཡིན་ན་ད་རྣམ་པ་ཚོའི་ཀུན་སློང་ག་རེ་ཡིན་མིན་ལ་མ་ལྟོས་པའི་ང་རང་ལ་ཡ་ཕན་ཐོགས་ཆེན་པོ་བྱུང་། དེ་ལ་ཡ་སོ་སོ་གི་ཐུགས་རྗེ་ཆེ་ཞུ་ཡ་དེ་འདྲ་ཞུ་ཡ་གཅིག་དང་། ཨ་ནི་ད་དྲི་བ་གཅིག་ལ་ག་རེ་འདུག་ཟེར་དུས་སྒང་ལ་དྲི་བ་དེ་ལ་སྣོད་ཀྱི་འཇིག་རྟེན་ལས་ལས་གྲུབ་ཚུལ་དང་། ཁ་སང་ང་ཚོ་ག་རེ་རེད་ཟེར་དུས་སྒང་ལ། གཅིག་སྣོད་བཅུད་ཀྱི་འཇིག་རྟེན་ཚང་མ་དེ་ལས་ལ་བརྟེན་ནས་ལས་དང་ཉོན་མོངས་ལ་བརྟེན་ནས་བྱུང་བ་རེད་ཟེར་ནས་གཅིག་ཞུས་པ་རེད། འོ་དེ་ལ་དྲི་བ་དེ་ལ་ད་ནི་དེ་རེད། སྣོད་ཀྱི་འཇིག་རྟེན་དེ་ནི་ལས་ལ་བརྟེན་ནས་བྱུང་ཚུལ་ག་རེ་རེད་ཟེར་དྲི་བ་དང་པོ་དེ་དེ་རེད་ཤག་དྲི་བ་གཉིས་པ་དེ་ཆོས་ཁས་ལེན་མི་ལེན་སུ་ཡིན་པ་ཡིན་ན་ཡང་བསོད་ནམས་དང་དགེ་བའི་ལས་དང་བསོད་ནམས་ཀྱི་ལས་དེ་འདྲའི་བསགས་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་དྲི་བ་གཉིས་དེ་འདྲའི་བཏང་ཤག་ཨ་ནི་དྲི་བ་བཏང་མཁན་དེ་ཚོ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡོད། ད་དེ་ལ་ཡང་དེ་ནི་ལན་ག་རེ་ཡོད་རེད་ཟེར་དུས་སྒང་ལ་ཡང་ང་ཚོ་སྣོད་ཀྱི་འཇིག་རྟེན་ཟེར་དུས་སྒང་ལ་ཡང་དཔེར་ན་ང་ཚོ་འཛམ་བུ་གླིང་ཆ་བཞག་པ་ཡིན་ན་ད་ལྟ་འདི་གི་གོ་ལ་རྡོག་རྡོག་འདི་ལས་ལ་བརྟེན་ནས་ག་འདྲས་གྲུབ་རེད་ཟེར་དུས་སྒང་ལ། ད་དེ་ལ་ཡང་ཁོ་ག་རེ་ཟེར་དུས་སྒང་ལ་འཛམ་གླིང་འདི་ཁོ་ཆགས་འཇིག་གནས་གསུམ་ཟེར་ན་འགྲིག་འདུག་འོ་དེ་ཅིག་ད་དེ་ནས་ཡོང་གི་ཡོད་རེད། ད་དེ་ནས་བྱས་ནས་པར་རིས་ཚེ་དབྱངས་དང་དེ་འདྲ་གི་ཁོ་ཚང་མ་དང་དེ་ནས་དེ་འདྲ་གི་ས་རྡོག་རྡོག་འགྲོ་གི་དེ་དཔེ་དེ་ག་མེད་པ་ཆགས་ནས་ཁོ་ཚང་མ་དེ་དེ་ནས་འཇིག་འགྲོ་གི་ཡོད་རེད་བ། ང་ཚོ་མར་འབྱུང་བ་བཞི་དེ་མར་འཇིག་པའི་རིམ་པ་བྱས་པ་ཡིན་ན་དང་པོ་ས་ཡི་འབྱུང་བ་དེ་ཉམས། དེ་ནས་ས་དེ་ནས་ཆུ་ཡི་འབྱུང་བ་ཉམས། དེ་ནས་མེ་ཡི་འབྱུང་བ་ཉམས། དེ་ནས་རླུང་གི་འབྱུང་བ་ཉམས། ད་ཐ་མ་དེ་ལ་ནམ་མཁའ་ལ་ཐིམ་འགྲོ་གི་ཡོད་རེད་བ། འོ་དེ་འདྲ་ཅིག་རེད། ད་རིམ་པས་བྱས་ནས་ཡར་ཆགས་ཡོང་དུས་སྒང་ལ་དང་པོ་ནམ་མཁའི་རྡུལ་ཟེར་ནས་དེ་ནས་ཚུར་ཚུར་ཚུར་རླུང་དང་དེ་ནས་ཚུར་ཚུར་ཚུར་བྱས་ནས་ད་གི་དེ་ལས་ལྡོག་ནས་ཡར་རིམ་པས་བྱས་ནས་ཆགས་དགོས་ཀྱི་ཡོད་རེད་བ། དེ་འདྲའི་ཆགས་དགོས་པའི་སྐབས་ལ་ཡང་དེ་འདྲའི་གི་ཅིག་འདི་འདྲའི་ཅིག་ང་ཚོ་མི་ཡང་གནས་ཐུབ་ས་སེམས་ཅན་གནས་ཐུབ་ས་མི་ཐུབ་ས་ད་དེ་རིང་སང་ཉིན་དེ་གོ་ལ་འདྲ་མི་འདྲ་ཡོད་བཞིན་འདུག་བ། རེད་བ་ཡ། ཁ་ཤས་སྒང་ལ་ཡང་མི་ཡང་གནས་ཐུབ་ས། མི་དང་སེམས་ཅན་གནས་ཐུབ་ས། ཁ་ཤས་ནང་ལ་སེམས་ཅན་གནས་མི་ཐུབ་ས། འོ་དེ་འདྲ་ཡོང་གི། བྱས་ཙང་དེ་འདྲའི་འབྱུང་བ་འདི་ཚོ་སྤྱིར་བཏང་གི་ཆ་ནས་འབྱུང་བ་ལ་ཕྱིའི་འབྱུང་བ་ལ་བརྟེན་ནས་ཡང་གྲུབ་ཀྱི་ཡོད་རེད་ལ། གཙོ་བོ་གཙོ་བོ་དེ་ང་རང་ཚོ་རྒྱུ་མཐུན་གྱི་ལས་ཟེར་ཡ་དེ། དེ་ལ་བརྟེན་ནས་ཁོ་དེ་འདྲའི་གི་ཅིག་ནམ་མཁའི་རྡུལ་དང་དེ་འདྲའི་དེ་ཚོ་དེ་འདྲའི་རྡུལ་ཕྲན་ཆུང་ཆུང་དེ་ཚོ་ཚུར་ཚུར་ཚུར་བསགས་ནས་དེ་འདྲའི་ཅིག་ཨ་ནི་གོ་ལ་འདི་འདྲའི་ཆེན་པོ་ཅིག་གྲུབ་དགོས་ཡ་དང་དེ་ལ་ཡ་ཅིག་ས་ཆུ་མེ་རླུང་འབྱུང་བ་བཞི་ཏག་ཏག་ཅིག་ང་ཚོ་སེམས་ཅན་ཏག་ཏག་འཚོ་ཐུབ་ཡ་ཅིག་འོ་དེ་འདྲའི་དེ་ཚོ་ཚང་མ་དེ་འདྲའི་ཅིག་བྱུང་བ་དང་ག་འདྲ་བྱས་ནས་ཅིག་དམིགས་བསལ་གྱི་ཅིག་གོ་སྒྲིག་བྱེད་པ་པོ་ནི་ཡོད་མ་རེད། ཨ་ནི་ད་དེ་ག་འདྲ་ཅིག་ལ་བརྟེན་ནས་བྱུང་དགོས་རེད་ཟེར་ཏེ་ཕྱིའི་རྐྱེན་རྐྱང་རྐྱང་ལ་བརྟེན་ནས་བྱུང་བ་དེ་འགྲེལ་བཤད་རྒྱབ་དགོས་ན་ཡང་དེ་ཡང་དེ་ནི་དེ་ཚེ་ཁག་པོ་འགྲོ། ག་རེ་རེད་ཟེར་ཏེ་སྐར་མ་གཞན་དག་གཞན་དག་གི་སྒང་ལ་ཡང་དེ་འདྲའི་གི་སེམས་ཅན་ཁོ་སྲོག་འཚོ་ཡག་གི་དེ་འདྲའི་གི་ཆ་རྐྱེན་དེ་ཚོ་མེད་པ་དམིགས་བསལ་གི་ང་ཚོ་ད་འདི་ནས་སྐབས་ལ་འཛམ་བུ་གླིང་ཟེར་དགོས་རེད་བ། དེ་ལ་སོགས་པ་གི་དེ་འདྲའི་གི་སྒང་ལ་ཡང་དམིགས་བསལ་སེམས་ཅན་འཚོ་ཐུབ་ཡག་གི་མཐུན་རྐྱེན་ཅིག་དེ་འདྲའི་ཅིག་བྱུང་ཡག་དེ་འབྲེལ་བ་འདྲ་བོ་དེ་ག་རེ་ཡོད་རེད་ཟེར་དུས་འོ་དེ་འདྲའི་གི་ཐོག་ནས་ཁོ་ལས་ལ་བསམ་བློ་བཏང་ཡག་ཡོད་རེད། ང་ཚོ་སེམས་ཅན་རྒྱུ་མཐུན་གྱི་འདི་ལ་གནས་པའི་སེམས་ཅན་རྒྱུ་མཐུན་གྱི་ལས་ལ་བརྟེན་ནས་གྲུབ་འགྱུར། ང་ཚོ་ཕྱིས་སུ་གྲུབ་པ་རེད། ཁོ་ཚོ་ཁོ་སྔ་མ་ནས་གྲུབ་ཚར་རེད་བ་ཟེར། དེའི་སྐད་ཆ་དེ་བཤད། ང་ཚོ་ལས་ལ་བརྟེན་ནས་གྲུབ་ཟེར་དེ་ང་ཟེར་དེ་ལ་ང་རིང་པོ་བཞག་ཆོག་གི་རེད་བ། གོ་ལ་རྡོག་རྡོག་དེ་མ་ཆགས་པའི་སྔོན་ནས་ངའི་རྒྱུན་དུ་ཡོད་རེད་བ། འོ་དེ་འདྲ་ལ་བསམ་བློ་བཏང་དགོས་རེད་མ་གཏོགས་ང་ཚོ་ད་ལྟ་གྲུབ་རེད་བ། ཁོ་གོ་ལ་ཟེར་དེ་སྔ་མ་སྔ་མ་ནས་གྲུབ་རེད་བ། འོ་དེ་འདྲའི་སྐད་ཆ་བཤད་ཀྱི་མེད། ང་ཟེར་དེ་ཡང་རིང་པོ་ལ་བསམ་བློ་བཏང་ན་དེ་ནི་ང་ཚོ་གི་ལས་བསགས་ཟེར་དེ་ད་ལྟ་འདི་ཚེ་འདིའི་ཁྱད་པར་དུ་བྱས་པའི་མི་དེ་གི་ལས་བསགས་ཟེར་གོ་མ་རེད། འོ་ད་དེ་རིང་ཡག་པོ་ཅིག་གོ་ཡ་ཅིག་ས་མ་རེད་དེ། འོ་དེ་དང་པོ་དེ་རེད་སོང་། དང་པོ་དེ་དེ་འདྲའི་འགྲོ་གི་ཅིག་དེ་ནི་ད་གཉིས་པ་དྲི་བ་གཉིས་པ་དེ་ག་རེ་རེད་ཟེར་དུས་སྒང་ལ། ཨ་ནི་ང་ཚོ་ཆོས་ཁས་ལེན་མི་ལེན་སུ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་དགེ་བའི་ལས་དང་བསོད་ནམས་ཀྱི་ལས་བསགས་ཐུབ་ཀྱི་རེད་པས་ཟེར་ན་དེ་ཏན་ཏན་བསགས་ཐུབ་ཀྱི་རེད། ག་རེ་རེད་ཟེར་ན་ང་ཚོ་ཆོས་ཁས་ལེན་མཁན་ཡིན་ན་མི་ལེན་མཁན་ཡིན་ན་སོ་སོ་གི་བསམ་པ་བཟང་པོ་བྱས། གཞན་ལ་གནོད་པ་མ་བྱས། གཞན་ལ་ཕན་གང་ཐོགས་ཐོགས་བྱས། གཞན་ལ་ཕན་མ་ཐོགས་ན་ཡང་གནོད་པ་མ་བྱས་པ་དེ་འདི་ལ་སོགས་པའི་བྱ་བ་བཟང་པོ་ག་རེ་བྱས་པ་ཡིན་ན་ཡང་ཁོ་དགེ་བའི་ལས་ཆགས་ཀྱི་ཡོད་རེད་དེ། འོ་མ་གཏོགས་ཡང་དགེ་བའི་ལས་ཡིན་ན་ནང་པ་སངས་རྒྱས་པའི་ཆོས་འགྲོ་བ་དེ་འདྲ་ཆགས་དགོས་ཡ་ཡོད་མ་རེད། བསོད་ནམས་ཡིན་ན་དགེ་བའི་ལས་ཡིན་ན་ག་རེ་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་ནང་པ་སངས་རྒྱས་པའི་ཆོས་ཆགས་དགོས་ཡ་ཡོད་མ་རེད། ནང་པ་སངས་རྒྱས་པའི་ཆོས་ཆགས་པ་ལ་ངེས་པར་དུ་ཆོས་ཁས་ལེན་དགོས་རེད། སྐྱབས་འགྲོ་ཡོད་དགོས་རེད་བ། འོ་དེ་འདྲ་མ་རེད། འོ་དེ་ཡིན་དུས་གང་ལ་རང་རང་སོ་སོ་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་སོ་སོ་གི་སྲོག་མ་བཅད་པ་སྲོག་གཅོད་སྤོང་བ། དེ་ནས་མ་བྱིན་པ་ལེན་པ་སྤང་བ། ལོག་གཡེམ་སྤང་བ་ལ་སོགས་པ། རྫུན་ལ་སོགས་པ་དེ་འདྲའི་སྤང་། འོ་དེ་འདྲ་བྱས་ནས་ཚུལ་མཐུན་གྱི་ལས་ག་འདྲ་ཅིག་བྱས་པ་ཡིན་ན་དེའི་སྐབས་ལ་ཡང་དགེ་བ་དང་། དེ་ནས་བསོད་ནམས་ཀྱི་ལས་འོ་དེ་འདྲ་བསགས་ཐུབ་ཀྱི་ཡོད་རེད། འོ་ད་དེ་དྲི་བ་དང་པོ་དེ་གི་སྐོར་ལ་དེ་འདྲ་ཅིག་ད་དེ་ནས་ང་ཚོ་སློབ་ཚན་དངོས་གཞི་དུ་འགྲོ་བ་ལ། ཁ་སང་སྔོན་མ་ངས་ཁྱེད་རང་ཚོ་ལ་ཡ་ང་ཚོ་དེ་ནས་བདེན་པ་བཞི་བསྟན་པའི་ཁུངས་འདིའི་ནང་ལོགས་ལ། ནད་ནི་ཤེས་བྱ། ནད་ཀྱི་རྒྱུ་ནི་སྤང་བྱ་ལ། བདེ་གནས་ཐོབ་བྱ། སྨན་ནི་བསྟེན་པར་བྱ་བ་ལྟར། སྡུག་བསྔལ་རྒྱུ་དང་དེ་འགོག་པ་དང་། དེ་བཞིན་དུ་ཤེས་བྱ། སྤང་བྱ། རེག་པར་བྱ་ཞིང་བསྟེན་པར་བྱ་ཟེར། ད་དེ་རྗེ་བཙུན་བྱམས་པ་མགོན་པོས་ཨ་ནི་བདེན་པ་བཞི་ངོ་སྤྲོད་ཧ་ཅང་གི་ཡག་པོ་ཞིག་རེད། རྣམ་པ་ཚོ་ལ་ཁ་སང་ནས་ད་དེ་གི་འགྲེལ་བཤད་ད་དེ་ཚོ་བལྟས་ཚེ། ད་ལྟ་ག་རེ་རེད་ཟེར་དུས་སྒང་ལ། དེ་ལ་ནད་ནི་ཤེས་བྱ་ཞེས་པའི་སྒང་ལ་ན་ཚ་དང་ན་ཚ་གི་རྒྱུ་དང་། དེ་ནི་ན་ཚ་ལས་དྲག་པའི་བདེ་བ། ན་ཚ་དྲག་པའི་བདེ་བ་དེ་ག་རེ་ལ་བརྟེན་ནས་ཡོང་དགོས་རེད་ཟེར་དུས་སྒང་ལ་སྨན་ལ་བརྟེན་ནས་ཡོང་དགོས་རེད་ཟེར་ནས། ད་དེ་གི་ད་ལྟ་ཤོ་ལོ་ཀ་གཅིག་དེའི་ནང་ལོགས་ལ་དེ་འདྲ་ཅིག་ཡོང་གི་འདུག་ཨ། འོ་དེ་ཁྱེད་རང་ཚོ་ག་རེ་རེད་ཟེར་དུས་ཡོད་གི། ང་ཚོ་ཁ་སང་བདེན་བཞི་བསྟན་པའི་ཁུངས་དེ་གི་ཚིག་ཤོ་ལོ་ཀ་གཅིག་དེ་དེ་བློ་འཛིན་ངེས་པར་དུ་བྱེད་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་ཡོད་རེད། དེ་བྱས། ད་དེ་ཚོ་ལ་ང་ཚོ་འདིའི་འོག་དེ་ལ་ཡ་ཅིག་ག་རེ་རེད་ཟེར་དུས་སྒང་ལ་པར་དང་བཅས་པ་ཚང་མ་དེ་འདི་ནས་བྱས་ནས་ཡང་ཁྱེད་རང་ཚོ་ལ་དེ་རིང་ཅིག་བཤད་ཡ་ཡིན། ད་ལྟ་དེ་དང་འདིའི་འོག་དེ་ལ་ཡང་སློབ་དཔོན་དབྱིག་གཉེན་གྱི་འདི། ད་ལྟ་སློབ་དཔོན་དབྱིག་གཉེན་གྱི་འོ་འདི་ནས་ག་རེ་ཡོད་རེད་ཟེར་དུས་སྒང་ལ། བློ་གྲོས་མི་ཟད་པས་བསྟན་པའི་མདོ་རྒྱ་ཆེར་འགྲེལ་པ་ཟེར། ད་དོན་དག་དེ་གི་ནང་ལོགས་ལ་ད་ང་ཚོ་འདི་ད་ལྟ་འདི་འདྲ་ཡོད་རེད། ང་ཚོ་པར་དང་ཚང་མ་དེ་འདི་ནང་ལ་ཅིག་བཞག་ནས་རྣམ་པ་ཚོ་ལ་ཡ་ཅིག་ཕར་སྟོན་ཆོག་ཆོག་འགྲོ་བྱས་ནས། འོ་དེ། ད་འདི་ག་རེ་རེད་ཟེར་དུས་སྒང་ལ། སྤྱིར་བཏང་གི་བྱས་ནས་འདིའི་ནང་ལ་ཡ། སྤྱིར་བཏང་གི་བྱས་ནས་ང་རང་འདྲ་བོ་ཡིན་པ་ཡིན་ན། ང་རང་གི་པར་དང་ཅིག་དྲ་རྒྱ་འདྲ་བོ་དང་དེ་འདྲའི་སྐོར་ལ་ཅིག་ད་དགོས་པ་རྒྱུ་མཚན་ཆེན་པོ་མེད་པ་ཡིན་ན་ཡང་། ང་འདི་འདྲའི་བཞག་ཡ་ལ་ང་རང་ཡིན་ན་དགའ་པོ་མེད། ད་ཡིན་ན་ཡང་ད་ལྟ་འདི་ནང་ལ་མ་བཞག་རང་བཞག་འདྲ་བོ་རེད་ཤག་མི་གཞན་དག་གཞན་དག་གི་དེ་ནི་པར་དང་དེ་འདྲའི་འདི་ནང་ལ་བཞག་དགོས་ཡོད་པ་ཡིན། རང་རང་སོ་སོ་ལ་ཆོག་མཆན་དང་སོ་སོ་ལ་དེ་འདྲ་མེད་པ་ཡིན་ན་ཡང་། དེ་ལ་ཡང་ཁ་མཆུ་ཡོང་ཡ་འདྲ་བོ་དང་འདྲ་མི་འདྲ་རྙོག་དྲ་ཡོང་བ་ཡིན་ན། དེ་ཡང་ང་ཚོ་དཀའ་ལས་ཅིག་རེད་ཤག་འོ་དེ་ཡིན་དུས་སྒང་ལ་ང་རང་གི་པར་འདི་ནང་ལ་ཅིག་བཞག་ནས་རྣམ་པ་ཚོ་ལ་གོ་བདེ་པོ་ཡོང་བའི་ཆེད་དུ། ང་གཉིས་ད་ལྟ་འདི་པར་པ་དང་འོ་ཁོང་གི་གཙོ་བོ་དེ་བཟོ་དགོས་རེད། དཀའ་ལས་བརྒྱབ་ནས་དངོས་གནས་དཀའ་ལས་རྒྱག་དགོས་རེད། འོ་དེ་ཡིན་དུས་སྒང་ལ་རྣམ་པ་ཚོ་ངེས་པར་དུ་ཡག་པོ་ཅིག་སྦྱང་དགོས་རེད་མ་གཏོགས། ད་དེའི་ནང་ལ་ད་གི་ག་རེ་ཟ་རྒྱུད་བླ་མའི་ཚིག་དེ་དང་ད་ལྟ་འདི་གཉིས་གཅིག་པ་གཅིག་རྐྱང་རེད། ད་ང་ཚོ་དཔེ་དེ་ག་རེ་བཞག་ཡོད་རེད་ཟེར། དང་པོ་སྡུག་བསྔལ་བདེན་པ། སྡུག་བསྔལ་བདེན་པ་གི་དཔེ་དེ་ང་ཚོ་གང་ལ་ཡ་དེ་ནི་ཡུལ་གྱི་གང་ལ་ཡ་དེ་ནི་ཁོ་ནད་པ་ཅིག་དེ་ཨོ་དེ་ནི་ཁོ་སྨན་ཁང་ནང་ལ་ཉལ་བསྡད་འདུག་ཨ། ཨོ་དེ་ག་རེ་རེད་ཟེར། འོག་དེ་ལ་དེ་ཚིག་གི་ནང་ལོགས་ལ་ག་རེ་ཡོད། ནད་ལྟ་བུ་དེ་ནི་སྡུག་བསྔལ་བདེན་པ། ཨོ་དེ་ནི་ད་ལྟ་ག་རེ་རེད་ཟེར་དུས་སྒང་ལ། ནད་པ་ནང་བཞིན་དུ་དང་ཁོ་ན་ཚ་ནང་བཞིན་དུ་ག་རེ་རེད་ཟེར་དུས་སྡུག་བསྔལ་བདེན་པ་དེ་ཆགས་ཀྱི་ཡོད་རེད་ཟེར་ཡ་དེ་བྱས། འོ་དེ། ང་ཡ། ནད་ལྟ་བུ་དང་། ད་ནད་ཀྱི་གཞི་ལྟ་བུ་ཀུན་འབྱུང་བདེན་པ་ཟེར། ནད་ཀྱི་གཞིའམ་རྒྱུ། དེའི་སྐབས་ཀྱི་ནད་ཀྱི་གཞི་ཟེར་ཡ་འདི་ག་ཞ་གི་གཞི་ཟེར་ཡ་དེ་ནི་ཅིག་འདུག་ནད་ཀྱི། འདི། ནད་ཀྱི་གཞི་ཟེར་ཡ་དེ་འདི་ཡག་པོ་འགྲོ་གི་མི་འདུག་ནད་ཀྱི་གཞི་ཟེར་ཡ་དེ་གཙོ་བོ་དེ་ག་རེ་རེད་ཟེར་དུས་སྒང་འདི་ལ་གོ་དགོས་རེད། རྒྱུ་ལ། ནད་ཀྱི་གཞི་ཟེར་ན་མ་ཟེར་ན་དོན་དག་ག་རེ་རེད་ཟེར། ནད་ཀྱི་གཞི་ནད་ཀྱི་རྒྱུ། འོ་ན་ཚ་གི་རྒྱུ་རྒྱུ་རྐྱེན་རེད་བ། དེ་ལ་ང་ཚོ་དཔེ་དེ་ག་རེ་བཞག་ཡོད་ཟེར་དུས་སྒང་ལ། དེ་ད་ལོ་དེ་རྒྱ་ནག་ནས་ཁྱབ་པའི་དེ་ན་ཚ་གི་དེ་ནད་འབུ་གི་འོ་དེ་འདྲ་ཅིག་པར་ཅིག་བཞག་བཞག་འདུག་འོ་དེ་ག་རེ་རེད་ཟེར་དུས་སྒང་ལ། ད་ལྟ་ཁོ་དེ་ནས་ཅིག་དེ་འདྲ་གི་ཏོག་དབྱིབས་ཀྱི་ན་ཚ་དེ་ཁོ། དཔེར་ན་ང་ད་ལྟ་དེ་ན་བསྡད་ཡ་དེ་ཏོག་དབྱིབས་ན་ཚ་ད་ང་ལ་ན་ཡོད་མ་རེད། འདི་པར་དེ་2018ལོ་ང་ལྡི་ལི་ལ་སྨན་ཁང་འགྲོ་བའི་སྐབས་ཅིག་ལ་རེད། ཨོ་དེ་དེ་རེད། ཡིན་ན་ཡང་ད་ང་ཚོ་དེ་ཁོ་དེ་བཞག་བཞག་རེད་བ། བྱས་ཙང་ཁོ་གལ་སྲིད་ཉི་མའི་སྐར་མ་དེ་དེ་ནས་དེ་ག་རེ་ཟ་ཏོག་དབྱིབས་ཀྱི་ན་ཚ་ཕོག་ཡོད་པ་ཡིན་ན། དེ་ན་ཚ་གི་ཁོ་ན་ཚ་དེ་ག་རེ་ཟེར་ན་ཏོག་དབྱིབས་ན་ཚ་དེ་རེད་བ། ཡིན་ན་ཡང་ཁོ་ན་ཚ་གི་རྒྱུ་དེ་ག་རེ་རེད་ཟེར་དུས་སྒང་འདི་ནད་འབུ་དེ་རེད་བ། འོ་དེ། འོ་དེ། གཉིས་རེད་སོང་། ན་ཚ་དང་ན་ཚ་གི་རྒྱུ། དེ་གཉིས་པོ་དེ་ག་རེ་ན་ཚ་ནང་བཞིན་དུ་སྡུག་བསྔལ་བདེན་པ་དེ་རེད། ན་ཚ་གི་རྒྱུ་ད་གི་ནད་འབུ་ཨ་ནི་འོ་དེ་དེ་ནང་བཞིན་དུ་ག་རེ་རེད་ཟེར་དུས་ནད་ཀྱི་གཞིའམ་རྒྱུ་ཨ་ནི་དེ་ཀུན་འབྱུང་བདེན་པ་དེ་ཆགས་ཀྱི་ཡོད་རེད། འོ་དེ་རེད། ད་དེའི་འོག་ཏུ་ལ་ག་རེ་རེད་ཟེར་དུས་སྒང་ལ། གད་མོ་ཤོར་ནས་དེ་འདྲ་བསྡད་ཡོད་དེ་ག་རེ་ཁོ་ན་ཚ་ལས་དྲག་ན་ཚ་མེད་པ། དོན་དག་དེ་ན་ཚ་ལས་དྲག་པའི་མི་ཅིག་ཡིན་པའི་སྐད་ཆ་རེད། དེ་ག་རེ་རེད་ཟེར། ནད་མེད་པ་ལྟ་བུ་འགོག་པའི་བདེན་པ་ཟེར་འདུག་བ། དེ་ཚིག་ཁོ་རང་ནང་ལ། འོ་ན་ཚ་མེད་པ་ཡིན་ན་ད་ང་ཚོ་སྐྱིད་པོ་རེད་པ་ཡ། ང་ཚོ་ག་རེ་ན་ཚ་ཡོད་པ་ཡིན་ན་སོ་སོ་དཀའ་ངལ་རེད། ན་ཚ་དེ་མེད་པ་ཡིན་ན་ད་སོ་སོ་བདེ་སྐྱིད་རེད། འོ་ད་དེ་གི་མཚོན་དོན་འདྲ་བོ་དེ་ལ་ཡང་དེ་གད་མོ་ཤོར་ནས་ལྷོད་ལྷོད་བྱས་ནས་བསྡད་བསྡད་ཡོད་མཁན་དེ་ག་རེ་རེད་ཟེར་གི་ཁོ་ན་ཚ་ལས་དྲག་ནས་འོ་དེ་ནས་ཁོ་བསྡད་ཡོད་མཁན་ཅིག་རེད། དེ་ག་རེ་རེད་ཟེར་དུས་སྒང་ལ་དེ་དཔེ་ལ་བཞག་ནས་འགོག་པའི་བདེན་པ་ཟེར་དེ་དེ་རེད། ང་ཚོ་སྡུག་བསྔལ་ལས་ཡོངས་སུ་ཐར་སོང་པ་ཡིན་ན་ན་ཚ་ལས་དྲག་པའི་མི་ནང་བཞིན་ཆགས་འགྲོ། དོན་དག་ན་ཚ་དང་དཀའ་ངལ་དེ་ཚོ་ཚང་མ་དེ་སངས་སོང་པ་ཡིན་ན་སོ་སོ་དེ་ནས་བདེ་སྐྱིད་ལྡན་པའི་མི་ཅིག་ཆགས་ཀྱི་རེད་བ་ཟེར། འོ་དཔེ་དེ་ནང་བཞིན་འགོག་པའི་བདེན་པ་ཟེར་ཡ་དེ་ཡང་དེ་ནང་བཞིན་ཅིག་རེད་ཟེར། འགོག་བདེན་ཟེར་དུས་སྒང་ལ་སྡུག་བསྔལ་ཐམས་ཅད་ཡོངས་སུ་ཟད། འོ་དེ་ནས་སྡུག་བསྔལ་ཐམས་ཅད་ལས་ཡོངས་སུ་ཐར་བའི་ཐར་པ་ཞིག་ལ་ཡང་འགོག་བདེན་ཟེར་དགོས་རེད། འོ་དེའི་མཚོན་དོན་དེ་ལ་ཡང་དེ་གད་མོ་ཤོར་དེ་ཉིད་དེ་བཞག་རེད་ང་གཉིས་མ་པར་དུ། ད་དེ་འོག་དེ་ལ་ཡང་དེ་ནས་ཁབ་བརྒྱབ་བསྡད་ས་ཅིག་འདུག་དེ་ག་རེ་རེད་ཟེར་གཙོ་བོ་དེ་འདི་སྨན་དེ། ག་རེ་ཟེར་ལམ་གྱི་བདེན་པ་ཟེར་དེ་གཙོ་བོ་དེ་སྨན་དེ་གོ་དགོས་རེད། ད་དེ་སྨན་བཅོས་བྱས་པ་ཡིན་ན་ག་རེ་ཟེར་ནས་ཁོ་གཙོ་བོ་དེ་ག་རེ་ན་ཚ་ལས་དྲག་པའི་བདེ་བ་དེ་ཡོང་བ་ལ་ག་རེ་བྱེད་རེད་དགོས་རེད་ཟེར། སྨན་བཅོས་བྱེད་དགོས་རེད། སྨན་ལ་བསྟེན་དགོས་ཀྱི་རེད། སྨན་པ་ལ་བསྟེན་དགོས་ཀྱི་རེད། སྨན་བཅོས་བྱས་སྨན་ལ་བསྟེན་སྨན་གཏོང་སྨན་ཟ་དེ་འདྲ་བྱས་པ་ཡིན་ན་སོ་སོ་ན་ཚ་དང་ན་ཚ་རྒྱུ་དང་བཅས་པ་དེ་མེད་པ་ཆགས་འགྲོ་གི་རེད། ན་ཚ་དང་ན་ཚའི་རྒྱུ་དང་བཅས་པ་ཚང་མ་མེད་པ་ཆགས་སོང་པ་ཡིན་ན་ན་ཚ་ལས་དྲག་པའི་བདེ་བ་ཟེར་དེ་ཡོང་གི་རེད་བ། འོ་དེ་དཔེ་རེད། ད་དེ་དཔེ་རེད། ད་གི་རྒྱུད་བླ་མའི་ཚིག་དང་འདི་ཚོ་གཅིག་པ་གཅིག་རྐྱང་དེ་དཔེ་རེད། བདེན་པ་བཞི་སྤྱིར་བཏང་གི་ཆེན་ངོ་སྤྲོད་ཅིག་འོ་དེ། ད་དཔེ་དེ་ནང་བཞིན་དུ་ག་རེ་རེད་ཟེར་དུས་སྒང་ལ་ན་ཚ་དང་འདྲ་བ་དེ་ག་རེ་རེད་ཟེར་སྡུག་བསྔལ་བདེན་པ་རེད། ན་ཚ་གི་རྒྱུ་དང་འདྲ་བ་དེ་ག་རེ་རེད་ཟེར་དུས་སྒང་ལ་ཀུན་འབྱུང་བདེན་པ་དེ་རེད། ན་ཚ་ལས་དྲག་པའི་བདེ་བ། ད་གི་ན་ཚ་དང་ན་ཚའི་རྒྱུ་ཚང་མ་དེ་གཙང་མ་གཙང་རྐྱང་མེད་པ་ཆགས་སོང་ན་ན་ཚ་ལས་དྲག་པའི་བདེ་བ་ཟེར་དེ་འོ་དེ་ནང་བཞིན་ག་རེ་རེད་ཟེར་དུས་སྒང་ལ་འགོག་བདེན་དེ་ཆགས་ཀྱི་ཡོད་རེད། ད་འགོག་བདེན་དེ་འདྲ་གི་ན་ཚ་ལས་དྲག་པའི་བདེ་བ་ཅིག་ཐོབ་པ་ལ་ཡང་ཐབས་ལམ་ག་རེ་ལ་བརྟེན་དགོས་ཀྱི་རེད་ཟེར་ཏེ་ཐབས་ལམ་དེ་ཁོ་སྨན་དང་སྨན་བཅོས་ལ་བརྟེན་དགོས་ཀྱི་རེད། སྨན་དང་སྨན་བཅོས་ལ་བརྟེན་པ་ཡིན་ན་ད་སོ་སོ་ག་རེ་རེད་ཟེར་དུས་སྒང་ལ་ན་ཚ་དྲག་ཐུབ་ཀྱི་རེད། ན་ཚ་དྲག་ན་ན་ཚ་དྲག་པའི་བདེ་བ་དེ་ཐོབ་ཀྱི་རེད་ཟེར། འོ་དེ་འདྲ་གི་མཚོན་དོན་དེ་ལ་ང་གཉིས་ད་ལྟ་འདི་གི་འོ་པར་དུ་བཞག་དགོས་ཡ་ད་དེ་འདྲའི་ཅིག་རེད། ད་ལྟ་འདི་ད་མུ་གེ་དེ་འགོག་ཁབ་དེ་རྒྱབ་བསྡད་ཀྱི་འདུག་ཨ། འོ་ད་ལྟ་འགོག་ཁབ་རྒྱབ་པ་ཡིན་ན་ཡང་ཁོ་ན་ཚ་གསར་དུ་མི་ཡོང་བ་ལ་དེ་ནི་ཁོ་ཕན་གྱི་ཡོད་རེད། དོན་དག་འདི་གི་སྨན་འདི་ཧ་གོ་དགོས། ཁྱེད་རང་ཚོ་དེ་སྨན་འདི་ཡུལ་གྱི་གང་ལ་ན་ཉིད་དེ་ཉིད་དུ་ཁོ་ནད་པ་ན་ཚ་དེ་འོ་དེ་འོ་གཉིས་པ་དེ་ན་ཚ་གི་རྒྱུ་དེ་བྱས། དེ་འོག་གསུམ་པ་དེ་བྱས་ན་ཚ་ལས་དྲག་པའི་མི་གཅིག་བྱས། དེ་འོག་དེ་ག་རེ་རེད་ཟེར་སྨན་བཅོས་བྱས་དེ་ཉིད་དེ་དེ་བྱས། ཁོ་བདེན་བཞི་གི་བསྟན་པའི་རིམ་པ་དང་བྱས་ནས་ང་ཚོ་ནམ་རྒྱུན་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་བདེན་ལམ་བདེན་ཟེར་ལམ་བདེན་ཐ་མ་བསྟན་གྱི་འདུག་ཨ། འོ་དེ། དེ་ག་རེ་ཟེར་དེ་རིམ་པ་ཡོང་ཡ་དེ་ག་རེ་རེད་ཟེར་དུས་སྒང་ལ་ཡ་ཁོ་བདེན་བཞི་ཉམས་ལེན་གྱི་རིམ་པའི་དབང་དུ་བྱས་ནས་གསུང་གི་ཡོད་རེད། རྒྱུ་འབྲས་ཀྱི་རིམ་པ་བྱས་པ་ཡིན་ན་དང་པོ། ཁོ། དཔེར་ན་ད་ལྟ་འདི་ཡིན་པ་ཡིན་ན་ནད་ཀྱི་རྒྱུ་དེ་སྔོན་ལ་བྱས། ནད་པ་དེ་གཉིས་པ་ལ་ཡོང་། ཡུལ་གྱི་སྨན་བཅོས་བྱེད་ཡ་དེ་དང་། ཁོ་རང་དང་པོ་ལ་ཡོང་། ན་ཚ་དྲག་དེ་ཉིད་ནད་ན་ཚ་མེད་ཉིད་དེ་དེ་ནས་གཉིས་པ་ལ་ཡོང་དགོས་རེད། ཡིན་ན་ཡང་ད་ལྟ་འདི་གི་བདེན་བཞི་གི་གོ་རིམ་དེ་གསུང་སྟངས་དེ་ག་རེ་རེད་ཟེར། ཁོ་རྒྱུ་འབྲས་དོན་གྱི་རིམ་པ་མ་རེད། ཁོ་ལམ་ཉམས་ལེན་གྱི་རིམ་པ་བྱས་ནས་གསུང་གི་ཡོད་རེད། འོ་ད་དེ་ང་ཚོ་དེ་ནས་བདེན་བཞི་ངོ་སྤྲོད་དེ་ད་རྣམ་པ་ཚོ་ལ་ཡ་ཅིག་པར་དང་དེ་འདྲ་གི་ཐོག་ནས་ཏོག་ཙམ་ངོ་སྤྲོད་བྱས་པ་ཡིན་ན། ཁྱེད་རང་ཚོ་བློ་ལ་ཡ་དེ་ནས་ཏོག་ཙམ་འཆར་བདེ་པོ་ཡོད་ཀྱི་རེད་བསམ་པ་གི་རེ་བ་དེ་འདྲ་ཅིག་བརྒྱབ་པའི་ཐོག་ནས་རྣམ་པ་ཚོ་ལ་ཞུ་གི་ཡོད་རེད། དེ་ནས་ད་ཁྱེད་རང་ཚོ་ལ་དྲི་བ་དེ་འདྲ་ཡོད་རེད་པས། དྲི་བ་འདུག་ཡ། དྲི་བ་སླེབས་མི་འདུག་ཨ། ད་དྲི་བ་མ་སླེབས་པ་ཡིན་ན་ད་ང་ཚོ་སྐབས་སུ་བབ་པ་དེའི་འོག་དེ་ལ་ཨ་ནི། འདི་ཅི་ཡོད་རེད། ད་ང་ཚོ་སྐབས་སུ་བབ་པ་ག་རེ་རེད་ཟེར། ང་ཚོ་སྡུག་བསྔལ་བདེན་པའི་སྐོར་ལ་གཙོ་བོ་དེ་འགྲེལ་བཤད་རྒྱག་གི་ཡོད་ཁ་སང་ནས། ད་ལྟ་གང་དུ་བདེན་པ་བཞི་ཟེར་ཡ་དེ་ག་འདྲ་ཅིག་དགོས་ཀྱི་རེད་ཟེར་ཏེ། ཁྱེད་རང་ཚོ་ལ་ཅིག་དཔེ་དང་པར་དང་དེ་འདྲ་མང་པོ་ཅིག་བསྟན། བདེན་པ་བཞི་ཟེར་ཡ་དེ་ཅིག་བློ་ལ་འཆར་བདེ་བོ་ཡོང་བའི་ཆེད་དུ་དེ་འདྲ་ཅིག་བྱས། ད་ཁྱད་པར་དུ་བསྟན་ཏེ་འདིའི་ནང་ལ་ག་རེ་རེད་ཟེར་དུས་སྒང་ལ་བདེན་པ་བཞི་དེ་ཡོང་དགོས་རེད། ད་ཡིན་ན་ཁྱེད་རང་ཚོ་ལ་ད་ལྟ་སྐབས་སུ་བབ་པ་དགོས་ཡ་ད་ག་རེ་དགོས་དགོས་རེད་ཟེར་དུས་སྒང་ལ། འདི་ཁ་སང་ང་ཚོ་སྡུག་བསྔལ་བདེན་པའི་དབྱེ་བ་གསུམ་དང་། སྡུག་བསྔལ་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་དུ་ཁྱེད་རང་ཚོ་ལ་ངོ་སྤྲོད་བྱེད་ཀྱི་ཡོད། འོ་དེ་ཡོང་དུས་སྒང་ལ་དེ་ཚིག་དེའི་ནང་ལ་ག་རེ་འདུག་མཁལ་མའི་ཟུག་གཟེར་ལ་སོགས་པའི་ཚོར་བ། ཚོར་བ་ནི་སྡུག་བསྔལ་གྱི་སྡུག་བསྔལ། ང་ཚོ་མཁལ་མ་ཟེར་ན་དེ་ལ་འོ་ར། འོ་འདི་ཚོ་ལ་ཡང་ན་ཚ་ཤུགས་ཆེན་པོ། ན་ཟུག་ཤུགས་ཆེན་པོ་བཏང་ན་ད་དེ་དཔེ་ཧ་ཅང་གི་སྡུག་བསྔལ་མྱོང་གི་རེད་བ། འོ་དེ་ནང་བཞིན་དུ་ག་རེ་རེད་ཟེར་ཏེ། སྡུག་བསྔལ་གསུམ་གྱི་ནང་ནས། སྡུག་བསྔལ་གྱི་དབྱེ་བ་གསུམ་གྱི་ནང་ནས་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། འོང་དེ་ཧ་གོ་སོང་། དེ་གསལ་པོ་འདུག་མཁལ་མའི་ཟུག་གཟེར་ལ་སོགས་པའི་ཚོར་བ་ནི་སྡུག་བསྔལ་གྱི་སྡུག་བསྔལ་དང་། དེ་དང་པོ་དེ། ད་ཟས་ཞིམ་པོ་ལ་ལྷག་པར་སྲེད་པ། འདི་ཟས་ཞིམ་པོ་ཟེར་ན་ཁ་ལག་ཟ་མ་ཞིམ་པོ་ཟེར་དགོས་རེད་བ། དེ་ལྷག་པར་སྲེད་པ་ཟེར། ས་ར་བཏགས་སྲ། འགྲེང་བུ་སྲེ། ད་སྲེད། སྲེད་ཡ་སྲེད་ཡ་དང་འདོད་ཆགས། ནམ་རྒྱུན་ང་ཚོ་འདོད་ཆགས་ཟེར་ཅིག་ཡོད་རུང་གོ་ཡོང་གོ་རེད་བ། འོ་དེ། འདི། དོན་དག་འདི་ག་རེ་རེད་ཟེར་དུས་སྒང་ལ་ད་ལྟ་ང་ཚོ་ནམ་རྒྱུན་ནས། འདི་ལ་གོ་འདོད་ཆགས་ལ། ཟས་ཞིམ་པོ་ལ་ལྷག་པར་སྲེད་པ་ཟེར་ན་ཟས་ཞིམ་པོ་ལ་ཧ་ཅང་གི་ཆགས་པ་ཆེན་པོ་ཡོད་ནས་ད་སོ་སོ་གི་ཟས་ཞིམ་པོ་ལ་ཧ་ཅང་གི་ཆགས་ཞེན་ཆེན་པོ་ཡོད་པའི་ཐོག་ནས། དེ་འདྲའི་གི་ཁ་ལག་དེ་སོ་སོ་གི་ཅིག་རག་པ་ཡིན་ན་ཟ་མ་དེ་ཅིག་རག་པ་ཡིན་ན་ད་སོ་སོ་དཔེ་སེམས་ལ་ཡ་བདེ་ཚོར་བ་བདེ་བ་ཡོང་གི་རེད་བ། འདི། རོ་མྱོང་བའི་ཚོར་བ་སོགས་འགྱུར་བའི་སྡུག་བསྔལ་རེད། བྱས་ཙང་སྡུག་བསྔལ་བདེན་པ་གི་དབྱེ་བ་གསུམ་པ་དེ་ག་རེ་ཟེར་ན་འགྱུར་བའི་སྡུག་བསྔལ་ཟེར་ཡ་དེ་རེད། འོ་འགྱུར་བའི་སྡུག་བསྔལ་དེ་ཆགས་ཀྱི་ཡོད་རེད། བྱས་ཙང་སྲེད་པ་དེ་དེ་ལ་ཆགས་པའི་སྒོ་ནས་དེ་འདྲའི་གི་ཟ་མ་དེ་སོ་སོ་གི་ཟ་ཡ་རག་ཟ་ཡ་རག་པའི་ཐོག་ནས་ད་ཅིག་བདེ་བ་ཅིག་ཡོང་གི་རེད་བ། དེ་ག་རེ་རེད་ཟེར་དུས་སྒང་དེ་ནི་འགྱུར་བའི་སྡུག་བསྔལ་དེ་ཆགས་ཀྱི་ཡོད་རེད། ག་རེ་རེད་ཟེར་དུས་དེ་འདྲའི་གི་ཟས་ཞིམ་པོ་ཟ་བ་ལ་བརྟེན་ནས་སོ་སོ་ལ་བདེ་བ་ཅིག་ཡོང་གི་རེད། ཁོ་སྐྱེ་བའི་གནས་སྐབས་ལ་བདེ་བ་རེད། འོ་དེ་འདྲའི་གི་བདེ་བ་ངོ་བོ་གནས་པའི་གནས་སྐབས་ལ་བདེ་བ་རེད། ཡིན་ན་ཁོ་བར་རིག་བར་རིག་འགྱུར་བ་འགྲོ་འོང་དུས་སྒང་ལ་ཡ་དེ་ཁོ་སྡུག་བསྔལ་གྱི་རང་བཞིན་ཆགས་འགྲོ་གི་རེད། དཀའ་ངལ་རང་བཞིན་ཆགས་འགྲོ་གི་རེད། རེད་བ་ཡ། ང་ཚོ་ཟ་མ་ཞིམ་པོ་ཅིག་སོ་སོ་པ་ཞིམ་པོ་འདུག་ང་དེ་ལ་དགའ་པོ་ཡོད་ཟེར་ནས་དཔེ་ཟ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 ་དེ་ནི་བར་རེ་ཙེ་དེ་ནི་དཀའ་ངལ་སྤྲད་འོང་གི་འདུག་རེད་བ། ཁོ་དེ་ནི་འདི་ལ་མ་བདེ་བ་བཟོ་ཡོང་གི་འདུག་ཡ། དེ་འདི་ལ་མ་བདེ་བ་བཟོ་ཡ་དེ་དེ་ཁ་ཐུག་ཏུ་བཟོ་མ་རེད། དང་པོ་ཟ་ཡ་འགོ་བརྩམས་པ་ནི་དེ་འདྲའི་གི་ཚོར་བ་བདེ་བ་དེ་དང་པོ་སོ་སོ་རྒྱུད་ལ་སྐྱེ་བ་ནི་འགོ་བརྩམས་ཡོད་རེད། ཡིན་ན་ང་ཚོ་དེ་སྡུག་བསྔལ་རགས་པ་དེ་དེ་ཙམ་མ་བྱུང་བ་བྱས་ཁོ་བདེ་བ་རགས་པ་དེ་མྱོང་བསྡད་པའི་སྐབས་དེ་ལ་དེ་འདྲའི་གི་སྡུག་བསྔལ་དེ་ཚོར་གི་ཡོད་མ་རེད་མ་གཏོགས་ཁོ། ཡིན་ཡ་དེ་དེའི་དཀའ་ངལ་དེ་དང་པོ་ནས་འགོ་བཙུགས་ཚར་རེད། དཔེར་ན་ང་རང་ཚོ་འདྲ་བོ་ཡིན་ན་སྐྱེ་བ་ནས་ཤི་བ་འགོ་བཙུགས་ཚར་རེད་བ། སྐྱེ་བ་ནས་རྒ་བ་འགོ་བཙུགས་ཚར་རེད་བ། འོ་དེ་ནང་བཞིན་གྱི་འོ་ཆགས་ཡོད་རེད་དེ། འོ་ཡ། ད་དེ་འོག་དེ་ལ་དེ། ག་རེ་རེད། ལས་ཉོན་གྱིས་ལག་རྗེས་བཞག་པའི་ཟག་བཅས་ཀྱི་ཕུང་པོ་གང་ཡིན་པ། དེ་ནས་ཐམས་ཅད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཏེ། འོ་ད་དེ་གསུམ་དུ་ཁྱེད་རང་ཚོ་ངེས་པར་དུ་དེ་རིང་འདིའི་ནང་ནས་ཤེས་དགོས་ཡ་དེ་ག་རེ་ཟེར། ང་ཚོ་སྐབས་ཐོབ་ཀྱི་སྡུག་བསྔལ་བདེན་པ་ལ་དབྱེ་ན་སྡུག་བསྔལ་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་ཡོད་རེད། དེ་ར་འཕྲོད་པའི་ཆེད་དུ་ཡང་འདི་འདྲ་བྱས་ནས་ཁོ་གཅིག་ལབ་པ་ཡིན་ན་ཡང་རྣམ་པ་ཚོ་ལ་ཡ་དེ་གཅིག་བལྟས་ཚེ་བློ་ལ་འཆར་བདེ་བོ་མེད་འགྲོ་བསམ་པའི་ཐོག་ནས་ཁྱེད་རང་ཚོ་གཙོ་བོ་སྦྱང་དགོས་ཡ་དེ་དེ་ཡན་ཆོད་དུ་སྦྱང་། རེད་བ་ཡ། འོན་ཏེ་ལས་དང་ཉོན་མོངས་པའི་ལག་རྗེས་བཞག་པ་ཟེར། ལས་དང་ཉོན་མོངས་པའི་ལག་རྗེས་བཞག་པ་ཟེར་ན་ལས་དང་ཉོན་མོངས་པའི་དབང་གིས་བྱུང་བའི། ཟག་བཅས་ཀྱི་ཕུང་པོ་གང་ཡིན་པ། ད་ཟག་བཅས་ཀྱི་ཕུང་པོ་ཟེར་ཕུང་པོ་དེ་ལ་ལྔ་ཡོད་རེད། ཕུང་པོ་ལྔ། འོ་དེ་ནི་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ལྔ་ཡོད་རེད། འོ་དེ་ལས་ཉོན་དབང་གིས་བཞག་པའི་འོ་དེ་འདྲ་གི་དེ་ནི་ག་རེ་ཟེར་ཕུང་པོ་ལྔ་ཀ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་དོན་དག་ཁ་སང་ནས་ཞུས་ཚར་རེད། ད་འདིའི་འོག་ཏུ་ཚོ་དེ་ནི་རྗེས་མ་ནི་མ་བདེན་པ་བཞི་ཀ་ལ་ཁྱེད་རང་ཚོ་ད་ལྟ་ནས་ཡག་པོ་སྦྱངས་བཞག་ན་འོག་མ་ཚང་མ་ལ་དེ་ནི་ཕན་འགྲོ་གི་རེད་བ། དེ་ཐམས་ཅད་སྡུག་བསྔལ་གྱི་བདེན་པའོ་ཟེར་བ། ད་གི་དེ་གསུམ་པོ་དེ་སྡུག་བསྔལ་གྱི་བདེན་པ་རེད། ད་ཟག་པ་དང་བཅས་པའི་ལས་དང་ཉོན་མོངས་དེ་ནི་ཐམས་ཅད་ཀུན་འབྱུང་བདེན་པ་རེད། ད་ཟག་བཅས་ཀྱི་ལས་དང་ཉོན་མོངས་ཐམས་ཅད་དེ་ཀུན་འབྱུང་བདེན་པ་རེད། དེ་ཆེ་སོང་། ད་འདི་སྡུག་བསྔལ་འགགས་པའི་བྲལ་བ་ནི་དེ་ནི་འགོག་པའི་བདེན་པ་དང་། འོ་སྡུག་བསྔལ་འགགས་པའི་དེ་ནི་འགོག་པའམ་སྡུག་བསྔལ་དང་བྲལ་བའི་བྲལ་བ་ཟེར་ན་འགྲིག་འདུག་འོ་དེ་ད་གི་ན་ཚ་ལས་དྲག་པའི་བདེ་བ་ནང་བཞིན་དུ་འོ་དེ་ལ་འགོག་བདེན་ཟེར་དགོས་རེད། འགོག་བདེན། ད་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་དེ་ལམ་གྱི་བདེན་པ་རེད། ད་ག་རང་རེད་དེ། ད་ག་རེ་ཟེར་ང་ཚོ་ལམ་གྱི་བདེན་པ་ལམ་བདེན་ལམ་བདེན་ཟེར་བདེན་པ་བཞི་གི་ནང་ནས་ལམ་བདེན་དང་གཙོ་བོ་དེ་ག་རེ་རེད་ཟེར་དུས་བདག་མེད་རྟོགས་པའི་ཤེས་རབ་དེ་བཞག་དགོས། དེ་ཡང་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་དེ་ག་རེ་རེད་ཟེར་ཏེ་སྤང་བྱ་ང་ཚོ་དེ་འདྲའི་གི་ཅིག་སོ་སོ་གི་རྒྱུད་ཀྱི་བསམ་བློ་ངན་པ་གི་རིགས་དེ་ཚོ་ཚང་མ་དང་གཙང་མ་གཙང་རྐྱང་མེད་པར་བྱེད་པ་ལ་ཡང་བདག་མེད་རྟོགས་པའི་ཤེས་རབ་ཙམ་གྱིས་ཡང་འགྲིག་གི་ཡོད་མ་རེད། བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་དེ་དགོས་ཀྱི་ཡོད་རེད། དེ་ལམ་བདེན་གྱི་ནང་ནས་གཙོ་བོ་དེ། འོ་དེ་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ། ཤེས་རབ་ལམ་གྱི་བདེན་པ་ཡིན་ནོ། འོ་ད་དེ་ལམ་བདེན་འདི་རེད། འོ་ད་དེ་འདྲའི་ཕྱིར། ད་དེ་རིང་ང་ཚོ་ག་རེ་རེད་ཟེར་དུས་གང་སློབ་ཚན་འདི་ག་རེ་འགྲོ་ཡོད་རེད་ཟེར་དུས་གང་ལ། རྗེ་བཙུན་བྱམས་པ་མགོན་པོ་རྒྱུད་བླ་མའི་ཚིག་དེ་གཅིག་བྱས། དེའི་འོག་ཏུ་ལ་ང་ཚོ་དེ་ནས་པར་དང་བཅས་པའི་སྒོ་ནས་དེ་ཚོ་གི་ཅིག་དཔེ་འདྲ་བོ་ཁྱེད་རང་ཚོ་ལ་ལས་སླ་བོའི་ཐོག་ནས་བློ་ལ་འཆར་བདེ་བོ་འདྲ་བོ་ཅིག་གཅིག་བཟོ་དེ་བྱས། ད་དེའི་འོག་ཏུ་ལ་གཙོ་བོ་གཙོ་བོ་དེ་སྡུག་བསྔལ་གསུམ་གྱི་སྐོར་ལ་ཡང་དེ་བྱས། ད་འོག་མ་དེ་ཚོ་རྗེས་མ་རྗེས་མ་མ་ཡོང་གི་རེད། ཡིན་ན་ད་ལྟ་གནས་སྐབས་ལ་ཁྱེད་རང་ཚོ་ཡག་པོ་ཅིག་སྦྱངས་པ་ཡིན་ན་འོ་དེ་ཡག་པོ་ཡོང་གི་རེད། ད་དེ་རིང་ང་ཚོ་དེ་ཡན་ཆོད་དེ་གི་ཁོ་ག་རེ་ཟེར་སྡུག་བསྔལ་བདེན་པའི་གི་ནང་ནས་སྡུག་བསྔལ་བདེན་པའི་མཚན་ཉིད་དང་སྡུག་བསྔལ་བདེན་པ་ལ་དབྱེ་བ་གསུམ་དེ་ཅིག་བསྡུས་བསྡུས་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་བྱས། ད་ཡང་རྗེས་མ་ཚོ་ཡང་དཔེ་འདྲ་བོ་དང་དེ་འདྲའི་ཅིག་ཡང་ཏོག་ཙམ་ལས་ལ་གོ་བདེ་བོ་འདྲ་བོ་དེ་འདྲའི་རག་པ་ཡིན་ན་རྣམ་པ་ཚོ་ལ་ངོ་སྤྲོད་བྱེད་ཆོག་གི་རེད། དེ་ཅིག་ད་ང་ཚོ་དེ་ནས་གཟའ་ཕུར་བུ་དེ་ལ་ཡང་ག་རེ་ཡོང་གི་ཡོད་རེད་ཟེར། ད་སྡུག་བསྔལ་བདེན་པའི་རྣམ་པ་དེ་ལ་ཁ་སང་ང་ཚོ་སྦྱངས་ཚར་རེད་བ། ཐ་སྙད་དེ་ཁྱེད་རང་ཚོ་སྦྱངས་ཚར་རེད་བ། འོ་དེ་སྔོན་ལ་མི་རྟག་པ་སྡུག་བསྔལ་བ་སྟོང་པ་བདག་མེད་པ་བཞི་ཟེར་ནས་སྦྱངས་ཚར་ཡིན་པ། འོ་ད་འདི་གི་གཟའ་ཕུར་བུ་ནི་ང་ཚོ་འོ་དེ་ནས་ག་རེ་རེད་ཟེར་དུས་སྒང་ལ་དེ་གི་ཡང་རྣམ་པ། སྡུག་བསྔལ་བདེན་པའི་རྣམ་པ། སྡུག་བསྔལ་བདེན་པའི་དབྱེ་བ་དེ་འགྲོ་ཚར་རེད། ད་སྡུག་བསྔལ་བདེན་པའི་རྣམ་པ་དེ་རྣམ་པ་ཚོ་ལ་ཡང་ཅིག་འོ་དེ་ནས་ངོ་སྤྲོད་ཞུ་ཡ་ཡིན། ད་དེ་རིང་གི་སློབ་ཚན་དེ་ཙམ་ཡིན། ཨ་ནི་རྣམ་པ་ཚོ་མཉམ་ཞུགས་གནང་ཡ་དང་དོ་སྣང་བྱས་པ་ལ་ཧ་ཅང་གི་དགའ་པོ་བྱུང་། ཐུགས་རྗེ་ཆེ་གནང་།